དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 12། 90 11 12། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ། ད་དེ་རིང་ནས་ང་ཚོ་འཛིན་གྲྭ་དང་པོའི་སློབ་ཚན་སྦྱང་གི་ཡིན། འཛིན་གྲྭ་དང་པོའི་སློབ་ཚན་དང་པོ་དེ་དབྱིབས་གཟུགས་རེད་ཤག་བྱས་ན་ང་ཚོ་ཚང་མ་ལོ་མཉམ་དུ་དོ་སྣང་བྱེད་དགོས་ཨ། སློབ་ཚན་དང་པོ་དབྱིབས་གཟུགས། ད་དབྱིབས་གཟུགས་སྦྱང་བའི་སྐབས་ལ་ང་ཚོས་ག་རེ་ག་རེ་ཤེས་ཀྱི་རེད། ང་ཚོ་དོ་སྣང་ག་པར་ག་པར་སྤྲད་དགོས་རེད་ཞུས་པ་ཡིན་ན། དངོས་པོ་འདྲ་མིན་དབྱེ་བ་འབྱེད་སྟངས་ཤེས་ཀྱི་རེད་ང་ཚོས། དེའི་ནང་ནས། དངོས་པོ་འགྲིལ་ནས་འགྲོ་མཁན་དང་དངོས་པོ་བཤུས་ནས་འགྲོ་མཁན། སྦྱང་གི་རེད། དེ་ནས་དབྱིབས་ཁ་ཤས་ཀྱི་མིང་ཤེས་ཀྱི་རེད་ང་ཚོས། སློབ་ཚན་དང་པོ་དབྱིབས་གཟུགས། དེའི་ཤོག་ངོས་དང་པོ་དེ་ལ་ཡ་བྱེད་སྒོ་ཞིག་གནང་ཤག་བྱེད་སྒོ་དེ་ང་ཚོ་ཀློག་གི་ཡིན་ད། སློབ་མ་རྣམས་ལ་འཛིན་གྲྭའི་ནང་དངོས་པོ་འདྲ་མིན་རེ་འཁྱེར་ཡོང་དུ་འཇུག་དགོས། ཀ་པ། རྒན་ལགས་ཀྱིས་དངོས་པོ་དབྱིབས་མཐུན་པ་རྣམས་སྡེ་ཚན་ལ་དབྱེ་བ་འབྱེད་དུ་འཇུག་དགོས། ཁ་པ། སྡེ་ཚན་ནང་ཡོད་པའི་དངོས་པོ་རྣམས་འགྲིལ་ནས་འགྲོ་མཁན་དང་བཤུས་ནས་འགྲོ་མཁན་གཉིས་བྱེད་སྒོའི་ལམ་ནས་དབྱེ་དགོས། ག་པ། དེ་ནས་དགེ་རྒན་གྱིས་སློབ་མ་དང་མཉམ་དུ་དངོས་པོ་འགྲིལ་ནས་འགྲོ་མཁན་དང་བཤུས་ནས་འགྲོ་མཁན་ཐོག་ལ་གྲོས་བསྡུར་གནང་དགོས། ད་ང་ཚོ་དེ་ལ་ཡ་གཅིག་གཟིགས་ཨ། ཅོག་ཙེའི་སྒང་ལ་ཡ་དངོས་པོ་མང་པོ་ཅིག་སྤུངས་ནས་བཞག་འདུག་ཨ། ད་དེ་ཡ་ལ་ཡ་དོ་སྣང་ཅིག་གནང་དང་། ང་ཚོ་དེ་གའི་དངོས་པོ་དེ་གའི་འགྲིལ་ནས་འགྲོ་མཁན་རེད་དོ། བཤུས་བྱས་འགྲོ་མཁན་རེད་དོ་ཅིག་ལྟ་གི་ཡིན་ད། དངོས་པོ་རེ་རེ་ལ་ཡ། བྱེད་སྒོ་ཅིག་བྱེད། ཨ་རེ་ངའི་ལག་པའི་ནང་ལ་ཡ་ཞ་སྨྱུག་ཞིག་འདུག་ཨ། ཞ་སྨྱུག་འདི་ག་འདྲས་འགྲོ་གི་འདུག་གཟིགས་ཨ། ཡང་བསྐྱར་ཅིག་གཟིགས་རོགས་གནང་། འདི་ག་འདྲས་ཕྱིན་སོང་། དེ་ནས་ད་ངའི་ལག་པ་ལ་ཡ་སྐུད་པ་འདུག་ཨ། སྐུད་པ་དེ་ག་འདྲས་འགྲོ་གི་འདུག་སྐུད་པ་འགྲིལ་ནས་ཕྱིན་སོང་ཨ། ད་དེ་ལ་སྒམ་གཟུགས་ཤིག་འདུག་སྒམ་གཟུགས་དེ་ག་འདྲས་འགྲོ་གི་འདུག་བོང་བུ་འདི་སྒམ་གཟུགས་འདི་འགྲིལ་ནས་འགྲོ་གི་མི་འདུག་ཨ། དེ་བཤུས་བྱས་འགྲོ་མཁན་རེད་འདུག་ཨ། བྱས་ཙང་ང་ཚོས་ཁོ་ལོགས་ཀ་དབྱེ་བ་ཅིག་བྱས། ད་ངའི་ལག་པར་ཚོན་སྨྱུག་ཅིག་ཚོན་སྨྱུག་དེ་གཟིགས་ཨ། ཚོན་སྨྱུག་ག་འདྲས་འགྲོ་གི་འདུག་ཚོན་སྨྱུག་དེ་ཡང་ཞ་སྨྱུག་ནང་བཞིན་འགྲིལ་ནས་ཕྱིན་སོང་ཨ། འདི་སྡེ་ཚན་དེ་བཞག་འདི་འགྱིག་སུབ་རེད་འདུག་འགྱིག་སུབ་འདི་ག་འདྲས་འགྲོ་གི་འདུག་གཟིགས་ཨ། འགྱིག་སུབ་འདི་བཤུས་བྱས་འགྲོ་མཁན་རེད་འདུག་ཨ། འདི་སྡེ་ཚན་འདིར་བཞག་ད་བྱས་ན་ང་ལ་ཡ། གྲུ་བཞི་ཁ་གང་ཞིག་འདུག་ཨ། གྲུ་བཞི་ཁ་གང་འདི་ག་འདྲས་འགྲོ་གི་འདུག་འདི་འགྲིལ་ནས་འགྲོ་གི་མི་འདུག་ཁོ་བཤུས་བྱས་འགྲོ་མཁན་རེད་ཤག་ད་འདི་ས་སྨྱུག་དེ་གཟིགས་དང་། ས་སྨྱུག་དེ་ག་འདྲས་འགྲོ་གི་འདུག་ས་སྨྱུག་དེ་འགྲིལ་བྱས་འགྲོ་གི་འདུག་ཨ། དེ་བཞག་ད་ང་ལ་ཡ། དངོས་པོ་འདི་ཞིག་འདུག་བ། འདི་ལ་ཡ་ང་ཚོ་ཀ་རིལ་ཟེར་གྱི་ཡོད་བ། ཀ་རིལ་གྱི་གཟུགས་ཟེར་གྱི་ཡོད་བ། ད་དེ་ལྟ་ཡ་ག་འདྲས། འགྲིལ་བྱས་འགྲོ་གི་འདུག་བ། བྱས་ཙང་འདི་དེ་བཞག་ད་དེ་ལ་ཡ་གྲུ་བཞི་ལྷམ་པ་ཞིག་འདུག་བ། ཤོག་གཟུགས་འདྲ་བོ་ཞིག་འདུག་བ། ཤོག་གཟུགས་འདྲ་བོ་དེ་ག་འདྲས་འགྲོ་གི་འདུག་ཁོ་འགྲིལ་བྱས་འགྲོ་གི་མི་འདུག་ཁོ་བཤུས་བྱས་འགྲོ་མཁན་རེད་འདུག་བ། འདི་དེ་བཞག་ད་བྱས་ན། མཐའ་མ་དེ་ལ་ཡ་དངོས་པོ་འདི་འདྲས་ཞིག་འདི་ང་ཚོ་ག་འདྲས་འགྲོ་གི་འདུག་ལྟ་གིན་ད། འོ་འགྲིལ་བྱས་འགྲོ་མཁན་རེད་འདུག་བྱས་ཙང་དངོས་པོ་འདི་གས་འགྲིལ་བྱས་འགྲོ་མཁན་རེད་ཤག་དངོས་པོ་འདི་གས་བཤུས་ནས་འགྲོ་མཁན་རེད་ཤག་ད་སྦྱོང་ཚན་གཅིག་ཚར་གཅིག་ལ་ཡ་གཟིགས་རོགས་གནང་ཨ། དེ་ལ་དྲི་བ་ཁག་གཉིས་འདུག་འགྲིལ་ནས་འཁྱེར་ཐུབ་མཁན་དང་བཤུས་ནས་འཁྱེར་ཐུབ་མཁན། དྲི་བ་དང་པོ་དེ་འགྲིལ་ནས་འཁྱེར་ཐུབ་མཁན་གྱི་དངོས་པོ་ལ་འགྲིག་རྟགས་རྒྱོབ། དེ་ལ་ཡ་པར་ཁ་ཤས་ཤིག་གནང་འདུག་ཨ། པར་དེ་ལ་ཡ་འགྲིལ་ནས་འགྲོ་མཁན་ག་རེ་ག་རེ་རེད་འདུག་དེ་རྟགས་རྒྱག་ཨ། དྲི་བ་གཉིས་པ་དེ་བཤུས་ནས་འཁྱེར་ཐུབ་མཁན་གྱི་དངོས་པོ་ལ་འགྲིག་རྟགས་རྒྱོབ། ཡང་དེ་པར་ཁ་རྐང་མ་འདྲ་བཞི་སྤྲད་ཤག་དེ་ལ་ཁྱེད་རང་གིས་བཤུས་ནས་འཁྱེར་ཐུབ་མཁན་དེ་ལ་ཡ་འགྲིག་རྟགས་རྒྱག་ཡ་རེད། ད་ང་ཚོས་སྒྲུང་སྙན་པོ་ཞིག་ཀློག་ཡིན་ད། སྒྲུང་འདི་ལ་མིང་ལ་ཡ་སྤྱང་གྲུང་ལྡན་པའི་རྨོ་བོ། ཐེངས་ཤིག་ལུ་གུ་གཅིག་རིའི་སྒང་ལ་རང་གི་རྨོ་བོ་ཐུག་པར་ཕྱིན་པ་རེད། ལམ་ཞོར་དུ་སྤྱང་ཀི་ཞིག་འཕྲད་པ་རེད། སྤྱང་ཀིས། ངས་ཁྱོད་རང་ཟ་གི་ཡིན་ཞེས་ལབ། ལུ་གུས། སྐུ་མཁྱེན། ད་ལྟ་ང་ཡར་རྨོ་བོ་ལགས་ཐུག་པར་འགྲོ་མཁན་ཡིན། ཁྱེད་ཀྱིས་ང་མར་ལོག་སྐབས་ཟས་ན་འགྲིག་གི་མ་རེད་པས་སྐད་ཆ་དྲིས་པ་རེད། སྤྱང་ཀིས། འོ་ན་འགྲིག་གི་རེད། ང་འདིར་སྒུག་ནས་སྡོད་ཀྱི་ཡིན་ཞེས་ལབ། ལུ་གུ་དེས་རྨོ་བོ་ལགས་མཇལ་བ་དང་ལམ་དུ་སྤྱང་ཀི་འཕྲད་པའི་གནས་ཚུལ་ཚང་མ་བཤད་པས། རྨོ་བོས་ཐབས་ཤིག་བསྟན་པ་རེད། ཁོང་གིས་རྔ་ཆེན་ཞིག་ཁྱེར་ཡོང་སྟེ། ལུ་གུ་ལ་འདིའི་ནང་ཡིབ་ཅེས་ལབ་པ་བཞིན་ཡིབ་པ་རེད། དེ་ནས་རྨོ་བོས་རྔ་ཆེན་དེ་ལམ་ཐུར་ལ་འབབ་རིལ་བཏང་བ་རེད། ལམ་དུ་ལུ་གུ་དེས་སྤྱང་ཀི་སྒུག་ནས་བསྡད་ཡོད་པ་མཐོང་། སྤྱང་ཀིས་རྔ་ཆེན་དེ་རང་གི་འཁྲིས་ལ་སླེབས་སྐབས། ལུ་གུ་ཞིག་ལམ་དུ་འཕྲད་མིན་སྐད་ཆ་དྲིས་པར། རྔ་ཆེན་ནང་ཡོད་པའི་ལུ་གུས། མཐོང་མ་བྱུང་། ཞེས་ལབ་ནས། སྔར་བཞིན་རྔ་ཆེན་དེ་ཐུར་ལ་འབབ་རིལ་བཏང་ཕྱིན་པ་རེད། ཡུད་ཙམ་རྗེས། སྤྱང་ཀི་དོགས་པ་སྐྱེས་ནས་རྔ་ཆེན་དེའི་རྗེས་སུ་རྒྱུགས་ཀྱང་། སྤྱང་ཀི་མ་སླེབས་གོང་ལུ་གུ་དེ་རྔ་ཆེན་ནས་ཐོན་ཏེ་རང་གི་ནང་དུ་འཛུལ་ནས་སྲོག་ཐར་ཐུབ་པ་བྱུང་བ་རེད། ཐེངས་གཅིག་ལུ་གུ་ཆུང་ཆུང་ཅིག་སོ་སོའི་རྨོ་མོ་ཐུག་ག་རི་སྒང་ལ་ཕྱིན་པ་རེད། འདུག་སེ་འགྲོ་བསྡད་པའི་སྐབས་ལ་ལམ་ཁ་ལ་ཡ་སྤྱང་ཀི་ཆེན་པོ་ཞིག་ཐུག་རེད། སྤྱང་ཀིས་ལུ་གུ་ལ་ག་རེ་ལབ་འདུག་ང་ཁྱོད་རང་ཟ་གི་ཡིན་ཅེས་རྫིག་རྫིག་བསྐུལ་བ་རེད། ལུ་གུ་ཞེ་ཐག་ཆོད་ནས་སྐུ་མཁྱེན། ང་ད་ལྟ་རྨོ་མོ་ཐུག་ག་འགྲོ་གི་ཡིན། མ་ཤོར་ཁྱེད་རང་ཟ་ན་འགྲིག་གི་མ་རེད་པས་སྐད་ཆ་དྲིས་དུས། སྤྱང་ཀིས་འོ་འགྲིག་གི་རེད། ང་དེ་སྒུག་ནས་བསྡད་ཀྱི་ཡིན་ད་ལབ་པ་རེད། ལུ་གུ་རྨོ་ལགས་མཇལ་བ་དང་། ཨ་ནི་ལམ་ཁ་ལ་ཡ་སྤྱང་ཀི་ཐུག་པའི་ལོ་རྒྱུས་ཆ་ཚང་བཤད་པ་རེད། ལོ་རྒྱུས་ཆ་ཚང་བཤད་ཚར་བའི་རྗེས་རྨོ་ལགས་ཀྱིས་ཁྱེད་རང་གལ་ཆེན་མ་རེད། ངས་ཐབས་ཤེས་ཤིག་སྟོན་དགོས་ཨ། རྨོ་ལགས་གསུངས་པ་རེད། རྨོ་ལགས་ཀྱིས་རྔ་ཆེན་ཅིག་འཁྱེར་ཡོང་། ཨ་ནི་རྔ་དེ་ནང་ལ་ཡ་ཁྱེད་རང་ཡིབ་ནས་བསྡད་ཨ་ཟེར་ལབ་པ་རེད། ལུ་གུས་དེ་ནང་བཞིན་རྔ་ཆེན་ནང་ལ་ཡིབ་བྱས་བསྡད། བསྡད་པ་དང་རྨོ་ལགས་ག་རེ་བྱས་པ་རེད། རྔ་ཆེན་འདི་ལ་མཐོ་ས་ཅིག་ནས་མར་ཐུར་ལ་མར་འབབ་རིལ་བཏང་ཤག་རེད། ད་རྔ་དེ་འདུག་སེ་སྒྲིལ་བརྒྱབ་ནས་མར་ཐུར་ལ་ཡི་མར་རྒྱུག་འགྲོ་དུས་ལམ་ཁ་གི་ཟུར་དེ་ལ་ཡ་སྤྱང་ཀི་དེ་སྒུག་ནས་བསྡད་ཡོད་རེད། སྤྱང་ཀིས་འདུག་སེ་ལུ་གུ་མཐོང་བ་དང་ལུ་གུ་ཆུང་ཆུང་དེ་ལ་སྐད་ཆ་དྲིས་རེད། ཁྱེད་རང་དེ་ནས་ཡང་ལུ་གུ་ཆུང་ཆུང་ཞིག་མཐོང་མ་སོང་ངས་སྐད་ཆ་དྲིས་པ་རེད། ལུ་གུས། ངས་མཐོང་མ་སོང་ཟེར་ལབ་བྱས་རེད། དེ་ནས་རྔ་དེར་མུ་མཐུད་ནས་མར་ཐུར་ལ་ཡར་ཕྱིན་པ་རེད། དགའ་རོགས་བྱས་ནས་སྤྱང་ཀིས་དོགས་པ་ཞིག་ཟ་འདུག་ཨ། དོགས་པ་ཟ་བ་དང་སྤྱང་ཀིས་ག་རེ་བྱས་པ་རེད། དེ་རྗེས་ང་ལུ་གུ་འདི་ཕལ་ཆེར་འདི་མིན་འགྲོ་བསམ་བསམ་བྱས་དོགས་པ་ཟ་བ་དང་ལམ་སང་སྤྱང་ཀི་ཐུར་ལ་མར་མགྱོགས་ཤ་ལས་ཅིག་ཡོང་བ་རེད་ད། རྔ་འདི་འོག་ལ། ཡིན་ནའི། རྔ་འདི་རྦད་མ་ནི་མར་ཐག་རིང་པོ་ཞིག་སླེབས་ཙང་ལམ་སང་། ལུ་གུ་ཆུང་ཆུང་འདི། རྔ་ཆེན་ནས་མར་ཐོན་ནས་མགྱོགས་ཤ་ལས་ནས་སོ་སོའི་ནང་ལ་ཡར་བྲོས་ཕྱིན་ཨ་ནི་ཡིབ་ཐར་བ་རེད། ང་ཚོས་སྒྲུང་འདི་མགོ་ཚོས་ཚར་བ་རེད། ད་སྒྲུང་འདི་མགོ་ཚོས་ཚར་བའི་རྗེས་ལ་ཡ་ང་ཚོས་ག་པར་བསམ་བློ་བཏང་དགོས་འདུག་ལུ་གུ་ཆུང་ཆུང་དེ་ག་འདྲས་སྲོག་ཐར་སོང་། ཨ་ནི་རྔ་ལ་བརྟེན་ནས་སྲོག་ཐར་བ་བྱུང་སོང་ཨ། བྱས་ན་རྔ་ཡི་བཟོ་ལྟ་དེ་ག་འདྲས་རེད་འདུག་རྔ་ཡི་བཟོ་ལྟ་ལ་འདི་ལ་བཟོ་ལྟ་འདི་ལ་བརྟེན་ནས་དངོས་པོ་སྒྲིལ་ཐུབ་མཁན་དང་བཤུ་སྤྲོད་བྱེད་མཁན་གྱི་དབྱེ་བ་དེ་དེ་ནས་མཇལ་ཡོང་གི་རེད། ཁྱེད་རང་གིས་རྔ་ཆེན་འདི་གི་བཟོ་ལྟ་ག་རེ་རེད་འདུག་ཨ་ནི་བཟོ་ལྟ་འདི་ལ་བརྟེན་ནས་སྒྲིལ་རྒྱག་བྱེད་ཐུབ་པ་བྱུང་སོང་ཨ། འདི་དོ་སྣང་བྱེད་དགོས་རེད། ད་ང་ཚོས་སྦྱོང་ཚན་གཅིག་ཚར་གཉིས་ཀློག་གི་ཡིན་ད། ཁྱེད་ཚང་མ་ལོ་བང་རིམ་བྱས་ནས་དྲི་བ་བང་རིམ་གྱིས་གཟིགས་རོགས་གནང་ཨ། དྲི་བ་དང་པོ། གཡས་གཡོན་གཉིས་མཐུན་སྦྱོར་བྱོས། ད་གཡས་གཡོན་གཉིས་ཀྱི་དེ་དངོས་པོ་དེ་ག་ལ་གཟིགས་དང་། གཡོན་ལ་ཡ་ག་རེ་ག་རེ་འདུག་གཡས་ལ་ག་རེ་ག་རེ་འདུག་རེད་བ། ཨ་ནི་གཡས་དང་གཡོན་གྱི་དངོས་པོ་དེ་གའི་ཕར་མཐུན་སྦྱོར་བྱས། མཐུན་པ་མཐུན་པ་མཐུན་སྦྱོར་གནང་ཨ། དེ་ནས་དྲི་བ་གཉིས་པ་དེ་དེ་ནང་བཞིན་གཤམ་གྱི་རི་མོ་རྣམས་ལ་དབྱིབས་ཀྱི་མཚོན་རྟགས་ཨང་ཀི་བེད་སྤྱོད་བྱས་ནས་དབྱེ་བ་ཕྱེ་བྲིས་འདུག་ཨ། འདི་ཨང་ཀི་གཅིག་གཉིས་གསུམ་བཞི་ལྔ། དེ་ཟུར་དེ་ལ་ཡ། དབྱིབས་མ་འདྲ་བ་ལྔ་བྲིས་ཤག་དབྱིབས་འདི་གའི་སྒང་ལ་ཡ་མིང་འདི་གའི་བྲིས་ཤག་ཁྱེད་རང་མིང་ཤེས་ཀྱི་ཡོད་ན་ཡག་ཤོས་རེད། གལ་སྲིད་མིང་ཤེས་ཀྱི་མེད་པ་ཡིན་ནའི་ཁྱད་པར་ཡོད་མ་རེད། ཨང་ཀི་དང་མཐུན་སྦྱོར་བྱེད་ཡ་རེད། དེ་མ་གཟིགས་ཀྱི་གཟིགས་གནང་ཨ། དེ་ནས་དྲི་བ་གསུམ་པ་དེ་གཟིགས་དང་། སྒྲིལ་ཐུབ་མཁན་དང་བཤུས་ཐུབ་མཁན་དབྱེ་བ་ཕྱེ། ད་པར་འདི་ནང་ལ་ཡ། དཔེ་མང་པོ་ཞིག་སྤྲད་ཤག་ཨ་ནི་ཁྱེད་རང་གིས་འདི་དབྱེ་བ་ཕྱེ་རེད། ད་དངོས་པོ་གང་དེ་སྒྲིལ་ཐུབ་མཁན་རེད། དངོས་པོ་གང་དེ་བཤུས་ཐུབ་མཁན་རེད། འདི་ཁྱེད་རང་གིས་དབྱེ་བ་ཕྱེ་ནས་ནང་ལ་ཡ་བྲིས་གནང་ཨ། དྲི་བ་བཞི་པ། དབྱིབས་ཆེ་ཆུང་གཅིག་པ་རྣམས་མཐུན་སྦྱོར་གྱིས། གཡས་དང་གཡོན་གཉིས་ལ་ཡ་དབྱིབས་མ་འདྲ་བ་སྤྲད་ཤག་ཚང་མ་ཟུར་གསུམ་མ་རེད་ཤག་ཡིན་ནའི་ཟུར་གསུམ་མ་དེ་གའི་ཆེ་ཆུང་འདུག་ཨ། ཁྱེད་རང་གིས་ཆེ་ཆུང་མཐུན་པ་བྱེད་ཨ། ད་དེ་ནས་དྲི་བ་ལྔ་པ་དེ། དབྱིབས་གཅིག་པ་རྣམས་མཐུན་སྦྱོར་གྱིས། དཔེ་མཚོན་གཅིག་སྤྲད་འདུག་ཨ། ཟུར་གསུམ་མ་གཉིས་དེ་ཐིག་འཐེན་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་ག་གནང་གི་འདུག་དབྱིབས་དེ་གའི་ཆ་ཚང་ལོ་བཟོ་ལྟ་གཅིག་པ་གཅིག་པ་མཐུན་སྦྱོར་བྱེད་ཡ་རེད། དྲི་བ་དྲུག་པ། དབྱིབས་ཆུང་ཤོས་ལ་འགྲིག་རྟགས་རྒྱོབ། པར་རིས་ནང་སྤྲད་པའི་གི་དབྱིབས་འདྲ་མི་འདྲ་འདུག་ཨ། དེ་གི་ནང་ནས་སྡེ་ཚན་གྱི་དབྱིབས་ཆུང་ཤོས་དེ་ལ་ཡ་འགྲིག་རྟགས་རྒྱབ་ཨ། དྲི་བ་བདུན་པ། དཔེ་རིས་མཐུན་པ་རྣམས་འཚོལ། ད་དེ་ལ་ཡ་དཔེ་རིས་མཐུན་པ་འཚོལ་དགོས་དུས་དེ་ལ་དཔེ་གཅིག་སྤྲད་བཞག་སྟེ། ད་ཅིག་འཐེན་འདུག་ཨ། དེ་གཉིས་གཉིས་མཐུན་པ་རེད། ད་དེ་མ་ཡིན་པའི་ད་དུང་མཐུན་པ་མཐུན་པ་ག་རེ་ག་རེ་འདུག་དེར་ཐུགས་སྣང་ཡག་པོ་གནང་ཨ། ཞིབ་ཚགས་པོ་བྱས་ནས་གཟིགས་ཨ། བྱེད་སྒོ་ཅིག་འདུག་རྒྱབ་ལོགས་དེ། དཔེ་རིས་མཐུན་པ་རྣམས་འཚོལ། སྒང་ལ་ཡ་རི་མོ་བྲིས་བཞག་པ་བྱས། འོ་དེ་པར་འདྲ་པོ་ཞིག་འདུག་ཨ། ད་ཁྱེད་རང་གིས་ག་རེ་གནང་དགོས་འདུག་དཔེ་རིས་མཐུན་པ་མཐུན་པ་འཚོལ། ཟུར་ཟུར་མ་ཡིན་ན་ཟུར་ཟུར་མ། འདུག་སེ་བྱས་ནས་དཔེ་རིས་མཐུན་པ་འཚོལ་རོགས་གནང་ཨ། ང་ཚོས་དབྱིབས་ཀྱི་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོ་ག་རེ་ཤེས་དགོས་ཀྱི་འདུག་ཞུས་པ་ཡིན་ན། དབྱིབས་ཀྱི་དབྱེ་བ་འབྱེད་སྟངས་ཤེས་དགོས་ཀྱི་འདུག་དབྱིབས་ཀྱི་དབྱེ་བ་འབྱེད་སྟངས་ནས་དང་པོ་དེ་ལ་ཡ་དབྱིབས་ཆེ་ཆུང་བསྡུར་སྟངས། དབྱིབས་གཅིག་པ་ཡིན་པ་གང་ཞིག་ལ་ཆེ་ཆུང་ཡོད་ན་དེ་ཆེ་ཆུང་བསྡུར་ཤེས་པ་དགོས་འདུག་དེ་ནས་གཉིས་པ་དེ་ལ་ཡ་དབྱིབས་མཐུན་པ་དང་མི་མཐུན་པ་དབྱེ་འབྱེད་བྱེད་ཐུབ་པ། དེ་ནས་གསུམ་པ་དེ་ལ་གཟིགས་དང་། བྲིས་ནས་འགྲོ་མཁན་དང་བཤུས་ནས་འགྲོ་མཁན། དངོས་པོ་འདྲ་མི་འདྲ་མང་པོའི་ནང་ནས། དངོས་པོ་འདི་དང་འདི་བཅས་པ་བྲིས་ནས་འགྲོ་ཐུབ་ཀྱི་འདུག་དངོས་པོ་འདི་དང་འདི་བཅས་པ་ཨ་ནི་བཤུས་ནས་མ་གཏོགས་འགྲོ་ཐུབ་ཀྱི་མི་འདུག་ཟེར་གྱི། འདི་ཤེས་དགོས་ཀྱི་འདུག